ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་དེ་སྨན་པ་ཏཱ་ར་གི་ངོས་ནས་ཨ་ནི་གུས་པའི་ཡུ་ཊུབ་ Doctor Tara Tibetan Medicine ནང་ཕེབས་མཁན་དང་ཨ་ནི་གསར་དུ་ཕེབས་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་གུས་པས་ཨ་ནི་སྤྱི་ཚོགས་རང་གི་ཕན་ཡག་གི་ཆེད་དུ་ཨ་ནི་གནའ་དེང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འཕྲོད་བསྟེན་གྱི་ཤེས་བྱའི་གོ་རྟོགས་སྤེལ་ཡ་དང་ཨ་ནི་ང་རང་ཚོ་བོད་ལུགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཐོག་ནས་ཡང་ཅིག་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ། ཨ་ནི་ཅིག་འཛམ་བུ་གླིང་སྒང་ལ་ཅིག་གློ་བུར་དུ་ཡང་རྐྱེན་ངན་ཅིག་འཕྲོད་བསྟེན་དང་འབྲེལ་བའི་དེ་འདྲའི་བྱུང་བའི་སྐབས་ལ་ཨ་ནི་རྣམ་པ་ཚོ་ལ་དུས་ཐོག་ཨ་ནི་སྙན་སེང་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པའི་ལས་དོན་དེ་འདྲའི་ཞུ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་གུས་པ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་དེ་བཤད་དགོས་ཡ་དེ་ཨ་ནི་གནའ་དེང་ཟུང་འབྲེལ་གྱི་ཐོག་ནས་གློ་བའི་འབྲས་ནད་ཀྱི་སྐོར་ལ་ཞུ་ཡ་ཡིན། ཨ་ནི་གློ་བའི་འབྲས་ནད་ཀྱི་སྐོར་ལ་དེ་སྔ་ཁ་ཤས་ཅིག་གིས་རེ་བ་ཞུས་པ་ནང་བཞིན་དེ་རིང་གུས་པས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་བཞིན་ཡོད། ད་ཡིན་ནའི་འདི་མང་པོ་ཅིག་ཡོད་དུས་ཙ་ནས་ཏོག་ཙམ་ཁག་པོ་བྱེད་ཀྱི་འདུག། ངས་གང་ཐུབ་ཐུབ་ཅིག་བསྡུས་བསྡུས་སྒང་ནས་ཞུ་གི་ཡིན། གནད་འགག་དེ་ཚོ་ལ་མར་གནད་འགག་སྤྲོད་ཡག་དེ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས། རེད་པ། ཨ་ནི་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་འཛམ་བུ་གླིང་གི་སྒང་ལ་ད་ལྟ་གློ་བའི་འབྲས་ནད་ནད་པ་ག་ཚོད་ཡོད་རེད་ལབ་ཡིན་ན། ཨ་ནི་མི་ལན་248། འཛམ་བུ་གླིང་ཁོ་རང་སྒང་ལ་གློ་བའི་འབྲས་ནད་ཀྱི་ནད་པ་མི་ལན་248ཙམ་ཅིག་ཡོད་རེད། རེད་པ། ཨ་ནི་ལོ་འཆར་ཅན་གློ་བའི་འབྲས་ནད་ཀྱི་རྐྱེན་པས་འདས་གྲོངས་ཕྱིན་པའི་གྲངས་འབོར་འདི་ག་རེ་རེད་ཟེར་ན། ཨ་ནི་མི་ལན་1.8། འོ་དེ་འདྲའི་ཅིག་འདས་གྲོངས་འགྲོ་གི་ཡོད་རེད། གློ་བའི་འབྲས་ནད་ཀྱི་རྐྱེན་པས། ཨ་ནི་ལོ་འཆར་ཅན་གློ་བའི་འབྲས་ནད་ཀྱི་ནད་པ་གསར་པ་ག་ཚོད་ཡོང་གི་ཡོད་རེད་ལབ་པ་ཡིན་ན། མི་ལན་2.5ཡོང་གི་ཡོད་རེད། ད་ང་ཚོ་བོད་པའི་མིའི་གྲངས་འབོར་གྱི་ཁམས་ནས་ཨ་ནི་གང་གི་མ་རེད་དོ། དེ་འདྲ་སོང་ཙང་ང་ཚོས་དུས་དང་རྣམ་པ་ཀུན་ཏུ་གློ་བ་ལ་ཐུགས་གཟབ་གནང་དགོས་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་འཛམ་བུ་གླིང་གི་སྒང་ལ་འདི་གཅིག་གློ་བའི་འབྲས་ནད་ཀྱི་ནད་པ་མང་ཤོས་ཡོང་མཁན་གྱི་རྒྱལ་ཁབ་བཞི་ཡོད་རེད། འདི་ག་རེ་རེད་ཟེར་ན། རྒྱ་ནག་གཅིག་ཆགས་ཀྱི་ཡོད་རེད། ཨ་མི་རི་ཀ་གཅིག་ཆགས་ཀྱི་ཡོད་རེད། ཉི་ཧོང་གཅིག་ཆགས་ཀྱི་ཡོད་རེད། རྒྱ་གར་གཅིག་ཆགས་ཀྱི་ཡོད་རེད། དེ་གཅིག་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་ཕྱི་ལུགས་ཀྱི་གློ་བ་གི་འབྲས་ནད་མ་ཤེས་པའི་གོང་ལ་གློ་བ་གི་ན་ཚ་ཁ་ཤས་ཤིག་ཤེས་དགོས་ཡ། རྒྱུན་ལྡན་གྱི་གློ་བ་common disease ཟེར་བ། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལོགས་ལ་ཨ་ནི་ཨ་སི་ཐ་མ། གློ་བ་དབུགས་བསགས་ཀྱི་ན་ཚ་རེད་པ། ཕྱི་ལུགས་ཀྱི་ཨ་ནི་COPD ལབ་པ་ཡིན་ན་Chronic Obstructive Pulmonary Disease། གློ་བའི་རྩ་སྦུག་གི་དཀའ་ངལ་ཟེར་གོ་རེད། ཨ་ནི་ནི་མོ་ནི་ཡ། གློ་བ་ལ་ཆུ་བསགས་ཏེ་ཡ་གློ་བ་སྐྱ་རྦབ། ད་ག་ནང་བཞིན་ཊུ་བར་ཀུ་ལོ་སིས། ཨ་ནི་གློ་བ་གི་ཨ་ནི་TB། ད་ག་ནང་བཞིན་ཨ་ནི་བྷི་རོན་ཀའི་ཊིས། རེད་པ། ད་བྷི་རོན་ཀའི་ཊིས། འོ་འདི་ཚོ་ད་ནམ་རྒྱུན་དུ་གློ་བ་འབྲས་ནད་མ་བྱུང་བའི་སྔོན་ལ་ཨ་ནི་ན་ཚ་འདི་ཚོ་ཡོང་གི་ཡོད་རེད། ད་འདི་བྱུང་བ་ཡིན་ན་ཨ་ནི་ཁྱེད་རང་ལ་གློ་བ་འབྲས་ནད་ཡོང་ངེས་ངེས་པ་ཡོད་མ་རེད། མ་ཡོང་ངེས་ངེས་པ་ཡོད་མ་རེད། འདི་ཚང་མ་དོ་བདག་སོ་སོའི་ལག་པ་ལ་ཡོད་རེད། ཁྱེད་རང་གིས་ན་ཚ་འདི་ཚོ་ལ་སྨན་བཅོས་ཡག་པོ་བྱས། དོ་སྣང་ཡག་པོ་བྱས་པ་ཡིན་ན་གློ་བ་འབྲས་ནད་ཡོང་གི་མ་རེད། ཁྱེད་རང་གློ་བ་འབྲས་ནད་ནས་ཐར་གྱི་རེད། གལ་སྲིད་ཁྱེད་རང་གིས་ན་ཚ་འདི་འདྲ་ཡོད་བཞིན་དུ་ཐ་མག་འཐུང་ཡག་དང་ཆང་རག་མང་པོ་འཐུང་ཡག་དང་ཚིག་སྐྱོགས་མང་པོ་ཟ་ཡག་དང་ཆམ་པ་དུས་དུས་དོ་སྣང་མ་བྱས་པ་ཡིན་ན་མ་འོངས་པ་ལ་གློ་བ་འབྲས་ནད་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཚར་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་ཕྱི་ལུགས་ཀྱི་གློ་བ་འབྲས་ནད་འདི་ལ་ཨ་ནི་གཅིག་དབྱེ་བ་མ་སོང་ནས་སྤྱིའི་དབྱེ་བ་དང་ནང་གསེས་ཀྱི་དབྱེ་བ་གཉིས་སུ་སླེབས་བསྡད་ཀྱི་འདུག། ད་དང་པོ་སྤྱིའི་དབྱེ་བ་འདི་ལ་ག་རེ། SCLC ལབ་ནས། Small Cell Lung Cancer ལབ་ནས་གཅིག་སླེབས་བསྡད་ཀྱི་འདུག། Small Cell Lung Cancer གཅིག་བྱས། གཉིས་པ་འདི་ལ་Non Small Cell Lung Cancer། NSCLC། འོ་འདི་འདྲས་གཉིས་སླེབས་བསྡད་ཀྱི་ཡོད་རེད། ད་འདི་ལ་མར་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་Adenoma Carcinoma གཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་Squamous Cell Carcinoma ཡང་བསྐྱར་དེ་ནས་གཅིག་སླེབས་ཀྱི་ཡོད་རེད། ཨ་ནི་Large Cell Carcinoma གསུམ་སླེབས་ཀྱི་ཡོད་རེད། ད་ད་ལྟ་འདི་ནས་མར་འདི་གའི་དབྱེ་བ་གསུམ་འདི་ཨ་ནི་Adenocarcinoma དང་Squamous Cell Carcinoma། Large Cell Carcinoma འདི་གའི་གློ་བ་གི་ན་ཚ་འདི་བབས་སའི་ཡུལ་ལ་དཔག་པའི་འདི་རེད། རྣམ་པ་ཚོ་གཟིགས་དང་། འདི་འདྲས་ཡོད་རེད། དཔེར་ན་Adenoma Carcinoma ལྟ་བུ་ཡིན་ན་ན་ཚ་འདི་འདི་འདྲས་ཅིག་ལ་སླེབས་ཀྱི་ཡོད་རེད། ཨ་ནི་Squamous Cell Carcinoma ལྟ་བུ་ཡིན་ན་ན་ཚ་གི་བབས་ས་འདི་འདྲས་ཅིག་སླེབས་ཀྱི་ཡོད་རེད། ཨེ་ནི་large cell carcinoma ཡིན་པ་ཡིན་ན་ས་ཆ་འདི་འདྲས་ཅིག་སླེབས་དགོས་རེད། འོ་འདི་ཤེས་དགོས་རེད། ད་འདིའི་ནང་ནས་འདི་གཉིས་གཉིས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། Small cell lung cancer དང་non-small cell lung cancer གཉིས་འདི་གཉིས་ཀྱི་དབྱེ་བ་ཡག་པོ་ཤེས་དགོས། གལ་གནད་དེ་ཤེས་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་ཤག་ད་ལྟ་small cell lung cancer དེ་ན་ཚ་དེ་དཀོན་པོ་ཞེ་དྲག་རེད། ན་ཚ་དེ་ཡོང་མཁན་དཔེ་ཉུང་ཉུང་རེད། ཡིན་ནའི་ན་ཚ་དེ་གཅིག་སླེབས་ཚར་སོང་ན་ན་ཚ་དེ་ཨེ་གཅིག་གཟུགས་པོའི་ནང་སླེབས་སོང་ན་གཅིག་ཁོ་ལ་ཐུག་ཐུག་དུ་འདྲ་བཏང་སོང་ན་ཁྱབ་ཡག་གི་མྱུར་ཚད་དེ་ཞེ་པོ་ཅིག་ཆེན་པོ་རེད་ཤག་རེད་པ། འདི་གཅིག་ཤེས་དགོས། ཨེ་ནི་non-small lung cancer དེ་ན་ཚ་དེ་དཔེ་འབོལ་པོ་རེད། འབོལ་པོ་རེད་དེ་ཡིན་ནའི་དེ་ཁྱབ་ཡག་གི་མྱུར་ཚད་དེ་ཕར་ཚུར་འགོས་འགྲོ་ཡག་དེ་འགྲམ་ཡག་དེ་ཡང་ཉུང་ཉུང་ཞེ་པོ་ཅིག་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་རེད་པ། འདི་གཅིག་ཆགས་འདུག་ད་འོ་ན་ཨེ་ནི། གློ་བ་འབྲས་ནད་ཡོང་བའི་སྐབས་ལ་ནད་རྟགས་ག་རེ་ཡོང་གི་རེད། ད་ནད་རྟགས་འདི་གྱད་ཡོད་པ་ཡིན་ན། ན་ཚ་འདི་ལ་གློ་བ་གི་འབྲས་ནད་ཡིན་པའི་ཁྱབ་པ་ཡོད་མ་རེད། གློ་བ་གི་འབྲས་ནད་མ་ཡིན་པ་ཡིན་པའི་ཁྱབ་པ་ཡོད་མ་རེད། འདི་སེམས་ལ་བཞག་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ན་ཚ་འདི་གི་རྟགས་འདི་ཡོད་ན་ཁྱེད་རང་ལ་གློ་བ་འབྲས་ནད་ཡོད་པས་ཁྱབ་ཀྱི་མ་རེད། མེད་པས་ཁྱབ་ཀྱི་མ་རེད། དོ་སྣང་བྱེད་དགོས་ཀྱི་ཡོད་རེད། དཔེར་ན་ནད་རྟགས་ག་རེ་ཡོད་རེད་ཟེར་ན། ཨ་ནི་གློ་རྒྱབ་ཀྱི་རེད། དབུགས་བསགས་ཀྱི་རེད། དབུགས་ཧལ་གྱི་རེད། ཨ་ནི་སྐབས་རེ་སྐབས་རེ་གཟེར་རྒྱག་གི་རེད། གློ་བ་གཡས་གཡོན་གྱི་རྩིབ་གཟེར་དེ་ཚོ་ལ་རྩིབ་མ་གཟེར་རྒྱག་གི་རེད། ཨ་ནི་ད་ག་ནང་བཞིན་སྐབས་འགར་ལུད་པ་མཉམ་དུ་ཁྲག་ཐོན་གྱི་རེད། རེད་པ། ཨ་ནི་གཟུགས་པོའི་ལྗིད་ཚད་ཆག་གི་རེད། ད་གནད་འགག་གཅིག་དེ་ཆགས་ཡོད་རེད། གཟུགས་པོའི་ལྗིད་ཚད་ཆག་གི་རེད་ཟེར་ཡ་འདི་གནད་འགག་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐད་ཆ་གི་དམའ་ཤུགས་ཉམས་ཀྱི་རེད། སྐད་ཆ་གི་སྒྲ་གདངས་ཀྱི་སྐད་ཀྱི་དམའ་བ་དེ་མར་ཉམས། སྐད་ཤུགས་ཆུང་འགྲོ་ཡ། སྐད་མ་ཐོན་ཡ། འོ་འདི་འདྲའི་གི་སྐབས་ལ་ཡང་དོ་སྣང་བྱེད་དགོས་ཡ་གཅིག་གལ་ཆེན་པོ་རེད། ད་ལྗིད་ཚད་ཉམས་པ་ཟེར་ཡ་ཟླ་བ་གཅིག་ནང་ལ་ཀི་ལོ་5-6་སྡེབ་ལ་མར་ཆག་གློ་བ་གི་ཅིག་དཀའ་ངལ་ཡོད་པ་འདི་འདྲ་ཡོད་པ་ཡིན་ན་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། སྐད་འཛེར་ཡག་དེ་ཡང་ནམ་རྒྱུན་ང་ཚོ་གྲེ་བ་ན་ཚ་ཡོད་པའི་སྐབས་ལ་གྲེ་ཆམ་སྐབས་ལ་སྐད་འཛེར་གྱི་དེ་དེའི་སྐབས་ལ་ལྗིད་ཁོག་ཆག་གི་མ་རེད། དེ་ཚོ་ཡིན་གཅིག་མིན་གཅིག་ཕར་ཚུར་མཚུངས་བསྡུར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་གཅིག་རྣམ་པ་ཚོའི་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ནི་ད་ཕྱི་ལུགས་ཀྱི་ཨ་ནི་ང་ཚོ་གི་གློ་བ་ལ་འབྲས་ནད་ཡོད་པ་ཡིན་ན་བརྟག་དཔྱད་ག་རེ་བྱེད་དགོས་རེད་པས། བརྟག་དཔྱད་ག་རེ་ཡོད་རེད་པས། བྱེད་སྟངས་བརྟག་དཔྱད་མི་འདྲ་ཁ་ཤས་ཡོད་རེད། ག་རེ་ཡོད་རེད་ཟེར་ན་CT scan། CT scan ཟེར་ཡ་འདིའི་བརྒྱུད་ནས་བརྟག་དཔྱད་གཅིག་བྱེད་ཀྱི་རེད། ཨ་ནི་MRI scan འདི་བྱས་ནས་བརྟག་དཔྱད་གཅིག་བྱེད་ཀྱི་རེད། ཨ་ནི་PET scan ཟེར་ཡ་འདི་བྱས་ནས་བརྟག་དཔྱད་བྱེད་ཀྱི་རེད། ཨ་ནི་ད་ག་ནང་བཞིན་biopsy ང་ཚོ་གནས་འདི་ནས་ཤ་བཀོག་ནས་བྱེད་ཡ་གི་བརྟག་དཔྱད་འདི་གཅིག་བྱེད་ཀྱི་རེད། ཨ་ནི་bronchoscopy ཟེར་ཡ་གཅིག་འདུག་ཡང་བསྐྱར་རེད་པ། ཨ་ནི་དེ་ནས་pulmonary function test། Pulmonary ང་རང་ཚོ་གི་གློ་བ་གི་རྩ་སྦུག་གི་ནུས་པ་གི་ད་ཅིག་function དེ་ཚོ་བརྟག་དཔྱད་བྱས་ནས་ཡང་བྱེད་ཡ་ཐབས་ཤེས་གཅིག་འདུག་ཨ་ནི་chest X-ray། X-ray བྱས་ནས་བརྟག་དཔྱད་བྱེད་ཡ་གི་ཐབས་ལམ་གཅིག་འདུག་བརྟག་དཔྱད་བྱེད་ཡ་གི་བརྒྱུད་རིམ་འདི་ག་ཚོད་ཅིག་ཡོད་རེད། ད་འདི་ཚང་མ་བྱས་ནས་ལམ་སང་ན་ཚ་ངོས་འཛིན་ཐུབ་ཀྱི་རེད་པས་མ་རེད་པས་དེ་ཡང་སྐབས་རེ་སྐབས་རེ་དཀའ་ལས་ཁག་པོ་ཡོད་རེད། འདི་སྨན་ཁང་དང་སྨན་པ་དང་རག་ལས་ཀྱི་ཡོད་རེད། ད་འོ་ན་ཕྱི་ལུགས་ཀྱི་དེ་ཚོའི་རིགས་ལ་སྨན་བཅོས་ཀྱི་བརྒྱུད་རིམ་ག་འདྲས་ཅིག་ཡོད་རེད་པས་ལབ་པ་ཡིན་ན། ད་སྨན་སྤྱིར་བཏང་གི་སྨན་བཏང་ཡག་ཅིག་ད་ཡིན་ཤག་ཤག་བྱས་རེད་པ། ད་དངོས་གནས་ཀྱི་ཀེན་སར་གྱི་ན་ཚ་ཅིག་སླེབས་པ་ཡིན་ན་དེ་ལ་སྨན་བཅོས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ཁོང་ཚོས་chemotherapy བྱེད་ཟེར་གྱི་རེད། Chemotherapy གཅིག་ཡོད་རེད། ཨ་ནི་radiation ཟེར་ཡ་དེ་གཅིག་ཡོད་རེད། ཨ་ནི་surgery ཟེར་བཀོག་འགྲོ་ཡ་གཤག་བཅོས་བྱེད་ཡ་གཅིག་ཡོད་རེད། ཨ་ནི་target therapy། ད་target therapy ནི་ཁོ་རང་ལ་ཁ་ཐུག་དམིགས་ནས་ཡང་སྨན་བཏང་ཡ་དང་གཅིག་cell དེ་འདྲའི་གི་laser དེ་འདྲའི་གི་སྨན་བཅོས་བྱེད་ཡ་གི་བརྒྱུད་རིམ་དེ་འདྲའི་གཅིག་ཡོད་རེད། ད་དེ་གས་ཁོང་ཚོ་གི་གཤག་བཅོས་ཀྱི་ནས་སྨན་བཅོས་ཀྱི་བརྒྱུད་རིམ་འདི་འོ་དེ་འདྲའི་གཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་འདི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ནས་ཨ་ནི་གློ་བ་གི་འབྲས་ནད་ཟེར་ཡ་དེ་དང་གློ་བ་ཟེར་ཡ་དེ་ག་འདྲས་ཅིག་བཤད་ཀྱི་ཡོད་རེད་པས། འོ་འདི་ཡང་རྣམ་པ་ཚོ་མཁྱེན་ཐུབ་པ་ཡིན་ན་འདི་གཉིས་ཀྱི་བར་དུ་ལ་མཚུངས་བསྡུར་བྱེད་ཐུབ་ཀྱི་རེད། རེད་པ། ད་འོ་ན། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་གློ་བ་གི་བྱེད་ལས་ག་འདྲས་ཆགས་ཡོད་རེད་ཞུས་པ་ཡིན་ན། གློ་བ་གི་བྱེད་ལས་འདི་ཨ་ནི་ང་རང་ཚོ་གི་གོང་ལ་ངས་ཕྱི་ལུགས་ཀྱི་འགྲེལ་བརྗོད་བརྒྱབ་པ་ནང་བཞིན་གཅིག་གནད་འགག་གཅིག་ཆགས་ཀྱི་ཡོད། གཅིག་པ་རེད། འདི་ལས་གལ་གཅིག་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་གློ་བ་འདི་ག་ཚོད་ཙམ་ཅིག་གལ་ཆེན་པོ་ཡིན་པ་འདི་འགྲེལ་བརྗོད་བྱས་ཡོད་རེད། དབུགས་ཕར་འཐེན་བཏང་རླུང་གཙང་མ་བཟོ་ཡག་དང་ཨ་ནི་ཁྲག་རླུང་གི་འཁོར་རྒྱུག་གི་ཨ་ནི་ཁྲག་རྩ་འཕར་རྩ་ཡིན་ནའི་རེད། སྡོད་རྩ་ཡིན་ནའི་རེད། ཨ་ནི་རྩ་འགག་གི་ཡིན་ནའི་རེད། ལིམས་ཡིན་ནའི་རེད། རྨེན་བུ་ག་རེ་ཡིན་པ་ཡིན་ནའི་གཟུགས་པོའི་ནང་ལ་ཡོད་པའི་ཨ་ནི་ཅིག་གང་ལྟར་ཕར་ཚུར་འགུལ་སྐྱོད་ཀྱི་རང་བཞིན་གྱི་ནུས་པའི་ཨ་ནི་ཅིག་ལས་ཀ་བྱེད་ཡག་གི་ཆ་ཚང་ཅིག་གློ་བ་དང་འབྲེལ་བ་ཡོད་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནས་གློ་བ་ལབ་ཡ་དེ་ལ་འདྲ་དཔེ་བཞག་ཡོད་རེད། ཨེག་ཛམ་པལ་ར། གློ་བ་འདི་ག་འདྲའི་ཡོད་རེད་ཟེར་ན་བ་ཡིན་ན། གློ་བ་ཟེར་ཡ་དེ་གཟུགས་པོའི་ནང་ལོགས་ནས་གལ་ཆེན་པོ། ཨེ་ནི་ང་རང་ཚོ་རྒྱལ་ཁབ་ཅིག་ལ་ཆ་བཞག་པ་ཡིན་ན། རྒྱལ་ཁབ་འདི་ང་ཚོ་ཡིན་ན་པི་རེ་སི་ཌེན་ཊི་འམ་སྲིད་སྐྱོང་ཟེར་བ། སྲིད་སྐྱོང་འདི་སྙིང་ལྟ་བུ་བྱས། གློ་བ་འདི་སྲིད་སྐྱོང་གི་འོག་ལ་ཡོད་མཁན་གྱི་བཀའ་བློན་དེ་གྱད་ཆགས་ཀྱི་ཡོད་རེད། འོ་བཀའ་བློན་དང་སྲིད་སྐྱོང་གི་སྤུ་གུ་ནང་བཞིན། པི་རེ་སི་ཌེན་ཊི་གི་བུ་ནང་བཞིན་བཞག་ཡོད། གློ་བ་མ་ང་ནང་གི་བློན་པོ་འདྲ། གློ་བ་བུ་ང་རྒྱལ་པོའི་སྲས་དང་འདྲ་ཟེར། འོ་དེ། གློ་བ་མ་དང་བུ་ཟེར་དབྱེ་བ་ཕྱེ་དུས་ནི། གློ་བ་གི་ནང་ལོགས་ཀྱི་ཕྱི་ཤུན་གྱི་རྒྱབ་ལོགས་དེ་གྱད་ཨེ་ནི་ནང་གི་བློན་པོ་ནང་བཞིན་ཡིན། ཨེ་ནི་གློ་བ་སྙིང་དང་འབྲེལ་བའི་འཁྲིས་ལ་ཡོད་པ་མདུན་ངོས་དེ་གྱད་ཨེ་ནི་རྒྱལ་པོའི་སྲས་ནང་བཞིན་ཡིན། དེ་འདྲ་སོང་ཙང་གློ་བ་གི་ནང་ལོགས་ལས་ཁོ་རང་ཕྱི་གི་དེ་གྱད་དང་ནང་དེ་གྱད་ག་རེ་གལ་ཆེ་ཡིན་མིན་དེ་ནས་ཞིག་སྟོན་གྱི་ཡོད་རེད། འོ་འདི་ཅིག་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། གློ་བ་ལ་གཅིག་བྱུང་སོང་ན་སྙིང་གི་ནུས་པ་ཉམས་འགྲོ་གི་རེད། ཡིན་གཅིག་མིན་གཅིག་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འདི་གཅིག་རེད། ཨེ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཨེ་ནི་ཅིག་མན་ངག་རྒྱུད་གློ་བའི་ལེའུ་གི་སྐབས་ལ་ཨེ་ནི་གློ་བ་གི་ན་ཚ་གི་རྒྱུ་རྐྱེན་བཤད་ཡོད་རེད། གློ་བ་གི་ན་ཚ་གི་རྒྱུ་རྐྱེན་དེ་ག་རེ་བཞག་ཡོད་རེད་ལབ་ཡིན་ན། ཨེ་ནི་རུས་འགྱུར་ཟོར་དམར་ཚ་དང་དུ་བ་དང་། ཆམ་པ་འགྲམས་དང་དྲག་ཤུལ་རྣམས་ཀྱིས་བསྐྱེད་བཤད་ཡོད་རེད། ད་ཕྱི་ལུགས་ཀྱིས་ཨེ་ནི་འདི་ལ་གློ་བ་ཀེན་སར་དང་གློ་བ་གི་ན་ཚ་མང་ང་ཅིག་དུ་བ་དང་འབྲེལ་བ་ཡོད་པ་བཤད་ཡོང་འདུག་ཐ་མག་དང་འབྲེལ་བ་ཡོད་པ་བཤད་ཡོང་འདུག་ད་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱིས་འདི་ལ་གནད་འགག་མི་འདྲ་ཅིག་བཤད་དགོས་པ་རེད། རུལ་བ། ཁ་ལག་རུལ་བ། ཕར་མེན་ཊེ་ཤན་ཕུཌ་ཟེར་གྱི་རེད་པ། འོ་ཕར་མེན་ཊེ་ཤན་ཕུཌ། ཁ་ལག་བསྙལ་བཞག་རྒྱུ་དེ་ཚོ། ཨ་ཅར་དང་དེ་ཚོའི་གྲངས་དེ་ཚོ་བཤད་དགོས་པ་རེད། འོ་དེ་ཚོ་བྱས། ཨ་ཅར་དང་བམ་རུལ་དེ་ཚོ་ཚང་མ་བསྙལ་བཞག་རྒྱུ་རེད། བྷི་རེཌ་ཟེར་གྱི་རེད་པ། འོ་དེ་ཚོ་ཚང་མ། ཞོ་དེ་ཚོ་ཚང་མ་བསྙལ། རུལ་སྐྱུར་ཟེར་གྱི་འདུག་ཨེ་ནི་སྐྱུར་མོ། སྐྱུར་མོ་གི་ནང་ལོགས་ལ་ད་ཞོ་དང་ཚ་ལུ་མ་དང་ལིམ་བུ་དེ་ཚོའི་གྲངས་མང་དྲགས་པ་ཟེར་བ་དེ། འོ་དེ་ཅིག་ཟས་པ་ཙམ་གནོད་ཀྱི་རེད་བཤད་དགོས་ཡོད་མ་རེད། ཨེ་ནི་ཟོར་དམར་ལབ་ཡིན་ན་ང་ཚོ་ཟོར་དམར་ལབ་ན་ང་ཚོ་གི་དོག་མོ་གི་ནང་ལ་བཟོས་བཞག་པའི་མར་དེ་ཚོ་གི་རྙིང་པ་དེ་འདྲའི་གི་ཟོར་དམར་བྱས། ཨེ་ནི་ཚ་མང་དྲགས་པ། ཚ། རེད་པ། ཨེ་ནི་དུ་བ་ཟེར་ལབ་ཀྱི་འདུག་དུ་བ་དེ་ད་དུ་བ་དེ་ཐ་མག་གཙོ་བོ་བཤད་དགོས་པ། ཐ་མག་གཙོ་བོ། ཐ་མག་དང་སྣ་ཐག་དང་ཨེ་ནི་ཁ་ནི་ཟེར་ཡ་ཞིག་འདུག་དེ་ཚོའི་རིགས་དེ་ཚོ་བརྩི་གི་ཡོད་རེད། ཨེ་ནི་ཆམ་པ་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཆམ་པ་འདི་གི་ན་ཚ། གློ་བ་གི་ན་ཚ་མང་ཤོས་ཆམ་པ་གིས་ཁྲིད་ཡོང་གི་རེད། ཆམ་པ། ཆམ་པ་འདི་འགྲམས་པ། ཆམ་པ་གི་ནད་འགྲམས་པ། ཨེ་ནི་དེ་སྔ་ཁྱེད་རང་བརྡབ་འགྲམས་བརྡབ་སྐྱོན་དེ་འདྲ་བྱུང་བའི་རྐྱེན་གྱིས་ཨེ་ནི་གློ་བ་གི་ན་ཚ་ལ་འགྲམས་པ། འོ་འདི་འདྲའི་ཞིག་ཨེ་ནི་དྲག་ཤུལ་ལབ་དུས་ཡང་ཤུགས་ཆེན་པོ་དེ་འདྲ་བརྡབ་པ་ལ་སོགས་པ་དེ་ཚོ་ཚང་མ་གཅིག་པ་ཚུད་ཀྱི་ཡོད་རེད། འོ་འདི་འདྲའི་གི་རྐྱེན་བྱས་ནས་ཨེ་ནི་གློ་བ་གི་ན་ཚ་ཡོང་གི་རེད་བཤད་ཀྱི་ཡོད་རེད། ད་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་གློ་བ་གི་ན་ཚ་ག་ཚོད་བཤད་ཡོད་རེད་ལབ་ན། གློ་བ་གི་གློ་ནད་ལ་དབྱེ་བ་ཐང་པོ། སྐྱ་རྦབ། ཚ་བ། ཆུ་ཤོར། ཐེད་པོ། གློ་གཅོང་། གློ་རྒྱས། བུང་ཚང་། དེ་འདྲའི་དབྱེ་བ་ཕྱེ་ཡོད་རེད། རེད་པ། དེ་འདྲ་ཤེས་དགོས་རེད། ད་འདིའི་ནང་ལོགས་ནས་མང་ཤོས་དེ་ང་རང་ཚོ་ནམ་རྒྱུན་དུ་ག་རེ་ཡོང་གི་རེད་ཟེར་ན། ཨེ་ནི་ཐང་པོ་ཟེར་ཡ་དེ་ཡོང་གི་རེད། གློ་བ་སྐྱ་རྦབ་ཡོང་གི་རེད། གློ་བ་ཚ་བ་ཡོང་གི་རེད། ཨེ་ནི་གློ་གཅོང་ཡོང་གི་རེད། འོ་དེ་ཚོ་ཞིག་ཡོང་བསྡད་ཀྱི་ཡོད་རེད། རེད་པ། དེ་ནས་ད་གློ་ཐང་པོ་ཟེར་མཁན་དེ་གི་ནད་རྟགས་དེ་ག་རེ་ཟེར་ན། རྒྱུན་དུ་འདི་གི་གློ་དེ་རླུང་གློ། རླུང་གློ་དགོང་དང་ཐོ་རངས་ལ་མང་པོ་ཡོང་གི་རེད། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད། རླུང་གློ་རེད་ཤག་ཟེར་ཞོ། འོ་ད་ག་རང་རེད། ད་འདི་ཆམ་པ་གི་གཞུག་ལ་གློ་སྡུག་ཅག་སྐྱེ་གི་འདུག་སྐམ་པོ། ཐང་པོ་ཟེར་དེ་གློ་དེ་གི་ཨེ་ནི་ཅིག་རང་བཞིན་ལ་བབས་ནས་མིང་བཏགས་ཤག་གློ་དེ་མ་ནི་ཡང་ཐང་ཐང་སྟེང་ནས་རྒྱབ་ཡོང་བ་ཞིག་འོ་འདི་ལ་གློ་ནད་ཐང་པོ་ཟེར་གི་རེད། ད་ནམ་རྒྱུན་དུ་རླུང་གློ་ཟེར་གི་རེད། འདི་ཨེ་ནི་དགོང་མོ་དང་ཐོ་རངས་མང་པོ་ཡོང་གི་རེད། ལུད་པ་གོག་ཐུབ་ཀྱི་མ་རེད། གོག་དཀའ་བཤད་ཡོད་རེད། དེ་ནི་སྐྱ་རྦབ་ཟེར་ཡ་འདི། གློ་མང་ཞིང་མིག་གཅིག་རྐང་པོ་གཡོ། གློ་མང་པོ་རྒྱག་གི་རེད་ཟེར། གློ་འདི་གོག་བདེ་པོ་དང་གོག་མ་བདེ་བོ་གཉིས་ཀ་ཡོང་གི་རེད། ལུད་པ་ཡང་ཡོང་སྲིད་པ་རེད། ལུད་པ་ཡང་ཡོང་མི་སྲིད་པ་རེད། ཡང་འདི་ལ་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་མིག་གི་འདི་ཚོ་དང་ཡས་ལྗིབ་དང་མས་ལྗིབ་དང་ཨ་ནི་རྐང་པ་གི་ངར་དུང་གི་སྒང་འདི་ཚོ་སྐབས་རེ་སྐབས་རེ་སྐྲངས་ཡོང་གི་རེད། འདི་བཤད་ཡོད་གོ། འདི་གཅིག་གསར་པའི་སྐབས་ལ་ཡོང་བ་ག་རོ་སྙིང་ནས་བཤད་དགོས་པ་དེ་ཚོ་ཚང་མ་རེད་པ། འོ་འདི་གཅིག་བཤད། ཨ་ནི་གློ་བ་ཚ་བ་གི་ན་ཚ་འདི་ག་ཟེར། ལུས་སྟོད་འགྱངས་ཤིང་། གློ་བའི་ནང་ལ་ཚ་བ་ཞུགས་པ་ཡིན་ན་ལུས་སྟོད་འགྱངས་ཤིང་ལུད་པ་ལ་ཚ་དྲོ། ཨ་ནི་སྐབས་རེ་སྐབས་རེ་ལབ་དང་མིག་ཤེས་ང་ལུད་པ་ལ་ཚ་གུ་དྲག་གུ་ག་གུ་འདུག་ཨ་ནི་སྐབས་རེ་ལུད་པ་དེ་ཡང་སེར་པོ་འོ་དེ་འདྲ་ཡོང་གི་འདུག་འོ་དེ་གློ་བ་ཚ་བ་ཞུགས་པ་རེད། ཨ་ནི་སྟོན་དུས་དྲག་ཤུལ་ལའང་དྲོད་བཅུད་ཀྱིས་གནོད། སྟོན་ཁའི་དུས་ཚོད་ལ་སྡུག་ག་ཡོད་ཟེར། ང་ཚོ་གཡུལ་སྟོན་པའི་དུས་ཚོད་དེ་ལ་ཨ་ནི་ན་ཚ་འདི་སྡུག་ག་ཡོད་ཟེར། དབུགས་གྱེན་ལ་འཛེགས་པའི་སྐབས་ལ་དབུགས་ཡང་གྱེན་ཡང་འཛེགས་པའི་སྐབས་ལ་ཨ་ནི་དབུགས་བརྩེགས་ཡོང་གི་རེད། དབུགས་འཐེན་འདུག་མ་གཏོགས་ཨ་ནི་ལུས་པ་དམར་སེར་ཡོང་གི་རེད། ལུས་པ་དམར་པོ་དང་སེར་པོ་སྐབས་རེ་གཟེར་ཤུགས་ཆེན་པོ་རྒྱག་གི་རེད། གློ་བ་དང་འདི་གཉིས་བར་རྒྱག་གི་རེད། འོ་འདི་ཤོག་ད་གློ་ནད་ཆུ་ཤོར་ཟེར་ཡ་འདི་སྒང་ལ་ན་ཚ་འདི་གི་རྟགས་དེ་ག་རེ་རེད་ཟེར་ན། སྟོད་འགྲངས་མགོ་གཟེར་དང་ཀ་མི་བདེ་གློ་མང་རྨ་དཀའ། གཏམ་བར་གློ་ཡོང་ལ། ད་འདི་ག་རེ་ལབ་ཟེར་ན། གློ་ནད་ཆུ་ཤོར་ཆུ་ཤོར་ཆུ་ཤོར་ཟེར་ཡ་འདི་ཆུ་ཤོར་ཟེར་ཡ་འདི་གི་ན་ཚ་འདི་ལ་སྟོད་དེ་ཚོ་འགྲངས་ཡོང་གི་རེད། སྟོད་འགྲངས་ཡོང་མ་ཟད་མགོ་ན་གི་རེད། ཨེ་ནི་ཁ་ལག་གི་དང་ཀ་འགག་འགྲོ་གི་རེད། ཨེ་ནི་མིད་པ་མི་བདེ་བ་ཡོང་གི་རེད། གློ་མང་པོ་ཡོང་གི་རེད། ཨེ་ནི་སྐད་ཆ་བཤད་ཡ་ལས་ཁག་པོ་ཡོང་གི་རེད། ཨེ་ནི་དམིགས་བསལ་གྱི་འདི་ནད་རྟགས་འདི་སྐད་ཆ་བཤད་ངེས་བཤད་ངེས་ལ་ང་ཚོ་གློ་རྒྱག་མཁན་བྱུང་དོ། འོ་འདི་ཡོང་གི་རེད། འདི་གློ་ནད་ཆུ་ཤོར་དང་འབྲེལ་བ་ཡོད་པ་བཤད་བསྡད་དགོས་པ་རེད། དེ་ནས་གློ་ནད་མཐེ་བོ་ཟེར་དུས་ལུས་པོ་ལུས་པ་སྔོ་པོ། ལུས་པ་དུང་གུར་བ་ལུས་པ་དེ་སྔོན་པོ་འཇག་གི་འཇིག་གི་ཁྱད་མཚར་པོ་དེ་འདྲ་འདུག་མི་ཁ་ཤས་དུང་དོ། སྔོན་པོ་ནག་པོ་འདྲ་པོ་སྔོ་ལྗོག་དེ་འདྲ་དུང་དོ། འོ་འདི་དོན་མང་པོ་རྡོག་རྡོག་ཆེན་པོ་ཞེ་པོ་དེ་འདྲ་དུང་གི་རེད། ཁ་འཛག་འཛག་མ་ཐོན་ཡོང་། འོ་འདི་དུང་གི་རེད། ཨ་ནི་དབུགས་བཏང་ཡག་ལ་དཀའ་ལས་ཁག་པོ་རེད། ལུས་པ་ཐོན་པའི་སྐབས་ལ་ཨ་ནི་བདེ་པོ་ཡོང་བའི་ཚོར་སྣང་ཡོང་གི་རེད། འོ་ཁོ་རང་གི་གློ་ནད་མཐེ་བོ་གི་རྟགས་མི་འགྱུར་བའི་རྟགས་དེ་ལུས་པ་དེ་མར་ཐོན་པ་དང་ཨ་ནི་བདེ་པོ་ཡོང་གི་རེད། འདི་འདྲའི་ང་ཚོ་ནད་པ་དེ་འདྲ་མང་པོ་ཞིག་འདུག་ང་ལུས་པ་ཐོན་དང་བདེ་བཅུག་བྱེད་ཀྱི་འདུག་ཟེར་གྱི་འདུག་ད་ག་རང་གསུངས་འདུག་འདི་རེད། ད་གློ་གཅོང་ཤ་སྐེམ་ཤས་ཆུང་རྒྱུས་འགག་ད་འདི་གློ་གཅོང་ཟེར་དེ་ཊི་བི་རང་རེད་དོ། ཨ་ནི་གཟུགས་པོ་སྐམ་འགྲོ་གི་རེད། ཤས་ཆུང་ཆུང་ཅིག་མི་དེ་རྨ་ཉམས་ཀྱི་རེད། ཨ་ནི་གཟུགས་པོ་ལ་འགུལ་སྐྱོད་རྒྱག་ཡ་ཁ་སང་ཟུངས་ཉམས་ཚར་རེད། འོ་འདི་གི་བཤད་ཀྱི་ཡོད་རེད་བ། འོ་གློ་གཅོང་གི་ནད་རྟགས་དེ་བཤད། ཨ་ནི་གློ་རྒྱག་ཟེར་དེ་མིག་དམར་ལ་ལྕེ་ཆུ་འཁོར་ཚོས་སྨུག་ཨ་ནི་སྐད་འཛེར་ལུས་པ་དམར། ད་གློ་རྒྱག་གི་ན་ཚ་འདི་ལ་ཨ་ནི་སྐབས་རེ་སྐབས་རེ་མིག་གི་གཡས་གཡོན་དམར་པོ་ཆགས་ཀྱི་རེད། མིག་རིལ་དེ་ཚོ་དམར་པོ་ཆགས་ནས་ལྕེ་དང་ཆུ་ལྕེ་ལེ་ཆུ་འཁོར་ཚོས་དེ་ཚོ་ཚོན་མདོག་དེ་ཏོག་ཙམ་སྨུག་ཤིག་ཤིག་ཐོན་ཡོང་གི་རེད། སྨུག་ཤིག་ཤིག་ལམ་སང་ཡོང་གི་རེད་ཟེར་བ་མ་རེད། རོ་རྙིང་པ་ཆགས་ནས་ཟེར་བ། ཨ་ནི་སྐད་འཛེར་གྱི་རེད། སྐད་འཛེར་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ལུས་པ་ཐོན་དུས་ཙམ་ནས་ལུས་པ་དམར་པོ་ཐོན་གྱི་རེད། ལུས་པ་ཁྲག་ནང་བཞིན་ཐོན་ཡོང་གི་རེད། འདི་བཤད། ད་གློ་ནད་བུང་ཚང་གི་ནད་རྟགས་དེ་ག་རེ་ཆགས་ཡོད་རེད་ཟེར་ན། གློ་མིག་ནས་རྣག་ལུད་ཡོང་ཞིང་སྔོན་པོ་བུན་ཆེན་འོང་། ད་ཨ་ནི་ཉ་མིག་ལྟ་བུ་རྣག་བསྒྲིགས་ནས་ཡོང་། ཐ་མ་གློ་བར་རུབ་ནས་འཆི། ད་གློ་ནད་བུང་ཚང་ཟེར་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་གློ་བ་ཡོང་ས་གི་མིད་པ་ནས་རྣག་གི་དྲི་མ་ཁ། ལུད་པ་མཉམ་དུ་རྣག་ཐོན་ཡ། ཨ་ནི་ལུད་པ་སྔོན་པོ་དེ་འདྲ་ཐོན་ཡ། སྔོན་པོ་ཨ་ནི་འདི་གི་སྦོ་དེ་ཉ་གི་མིག་ནང་བཞིན། ལུད་པ་འདི་གི་དཀྱིལ་ལ་སྦོ་ཡོད་པ་ལ་སྦོ་དེ་ཡང་ཉ་གི་མིག་ནང་བཞིན་ཆུང་ཆུང་དེ་འདྲ་ཡོང་གི་རེད། ཨ་ནི་ལྟ་བུ་རྣག་འདྲེས་ནས་ཡོང་གི་རེད། དེའི་བར་ལ་རྣག་གི་རྡོག་རྡོག་རྡོག་རྣག་དེ་འདྲ་འདྲེས་ནས་ཡོང་གི་རེད། ཨ་ནི་ཡོང་མཐའ་མ་གློ་བ་དེ་རུབ། མཐའ་མ་གློ་བ་ཨ་འདྲས་དེ་སྐྱོ་དེ་གློ་བ་དེ་ཨ་འདྲས་སེ་མར་ཆུང་རུ་ཆུང་རུབ་ནས་འདུག་རུབ་ནས་ཨ་ནི་མི་གྲོངས་འགྲོ་གི་རེད། འོ་འདི་བཤད་ཡོད། དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད་བ། དེ་འདྲ་སོང་ཙང་འདི་གཅིག་ཤེས་དགོས། ད་སྡོམ་གཅིག་སྐྱོན་ཡོད་རེད། སྡོམ་འདི་སྨན་གཞུང་ནང་སྡོམ་འདི་ག་རེ་སྐྱེལ་སོང་ན། སྤྱིར་ན་གློ་བ་བད་ཀན་ཡུལ་ཡིན་པས། སྤྱིར་བཏང་གློ་བ་ཟེར་ཡ་འདི་བད་ཀན་གྱི་ཡུལ་རེད། བད་ཀན་ཡུལ་ཡིན་པས། དབྱར་དུས་བདེ་ལ་དགུན་དུས་ན་བར་འགྱུར། ཉིན་པར་བདེ་ལ་མཚན་མོ་ན་བར་འགྱུར། འདིར་གནད་འགག་ཞེ་པོ་ཅིག་རེད་ཚིག་འདི། སྤྱིར་བཏང་གློ་བ་འདི་བད་ཀན་གྱི་ཡུལ་རེད་དེ། ཡིན་ནའི་དབྱར་ཁའི་དུས་ལ་ཁོ་བདེ་པོ་ཡོང་གི་རེད། ན་ཚ་འདི་ཚོའི་རིགས་ལ་ཏོག་ཙམ་གློ་བ་གི་ན་ཚ་འདི་ཚོ་མང་ཆེ་ལ་བདེ་པོ་ཡོང་གི་རེད། ད་ཚང་མ་ལ་མ་སྤྱི་ཡོངས་ཤེས་པར་བདེ་པོ་ཡོང་གི་རེད། ཡིན་ནའི་དགུན་ཁའི་དུས་ཚོད་ལ་སྡུག་རུ་འགྲོ་གི་རེད། དེ་ཅིག་ཤེས་པར། ཨེ་ནི་ཉིན་ཞག་ཕྲུགས་གཅིག་སྒང་ལ་བཤད་པ་ཡིན་ན་ཉི་མའི་གུང་ལ་བདེ་པོ་ཡོང་གི་རེད། ཨེ་ནི་དགོང་དག་སྡུག་ག་ཡོང་གི་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ངས་དེ་སྔ་གློ་བ་གི་རང་བཞིན་འདི་ཨེ་ནི་རླུང་གི་རང་བཞིན་རེད་བཤད་སོང་ཨ། འོ་འདི་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་གློ་བ་གི་ལས་ཀ་འདི་རླུང་གི་ལས་ཀ་བྱེད་དུས་ཙ་ནས་ཁོ་གི་ནང་ལོགས་རླུང་ཞེ་པོ་ཅིག་རྒྱུག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཉི་མའི་གུང་ལ་བདེ་པོ་ཡོད་པ་ཅིག་ལ་མཚན་མོ་སྡུག་ག་ཡོང་གི་རེད་ཟེར་གྱི་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྨན་སློབ་སྦྱོང་བྱེད་མཁན་ཚོ་གིས་དོ་སྣང་བྱེད་དགོས་ཡོད་རེད་བ། འོ་འདི་ད་ཨེ་ནི་ཅིག་གློ་བ་ནི་གཅིག་ནི་བད་ཀན་ཡུལ་ཡིན་པས་དབྱར་དུས་བདེ་ལ་དགུན་དུས་ཨེ་ནི་ན་བ་ཟེར་ཡ་འདི་ཚོ་ག་རེ་ཟེར་ན། གློ་བ་ན་ཚ་གཅིག་པུ་ཟེར་གོ། འདི་ལ་བླ་གཉན་གྱི་ནད་འདྲ་མི་འདྲ་བཤད་ཀྱི་ཡོད་མ་རེད། ད་ང་ཚོ་འཛམ་བུ་གླིང་སྒང་ལ་མི་ཚང་མ་བླ་གཉན་གྱི་ན་ཚ་གི་གློ་བ་གི་ན་ཚ་ཡོད་པ་མ་ཚད་ཕོ་བ་གི་ན་ཚ་ཡོད། གཅིན་སྙིའི་ན་ཚ། ཁྲག་ཤེད་ན་ཚ་ཡོད་དུས་ནི་གཞུང་ནང་ལ་གསུངས་པའི་ནད་རྟགས་འདི་ཚང་མ་ཅིག་གསུངས་པ་འདི་ཆ་ཚང་ཅིག་ཕར་ཕབ་ཐུབ་ཡག་དེ་ཁག་པོ་ཡོད་རེད། འདི་ཚོ་སོ་སོ་སོ་གི་བསམ་བློ་བཏང་ཡག་ཆགས་ཀྱི་ཡོད་རེད། འདི་རེད། ད་དམིགས་བསལ་གྱི་ད་ལྟ་སྐབས་སུ་བ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་གློ་བ་འབྲས་ནད་ཀྱི་རྒྱུ་དེ་ག་རེ་བཤད་དགོས་པ་རེད། རྟགས་ག་རེ་བཤད་དགོས་པ་རེད། འདི་ཤེས་དགོས་ཀྱི་ཡོད་རེད། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་གློ་བའི་འབྲས་ནད་ཀྱི་ རྒྱུ་ནི་འགྲམ་འཁྲུགས་ཁ་ཟས་མ་སྨིན་པས། ངན་ཁྲག་རྒྱས་ཏེ་རླུང་གི་དྲི་ལས་བྱུང་ཟེར། ད་དེ་ཚིག་དེ་ཞེ་པོ་ཅིག་སྡོམ་ཆེན་པོ་རེད། ད་འདི་ཚོ་ཁོང་ཚོ་གི་ཕྱི་ལུགས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱུ་དེ་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་ལ་གོང་གི་གློ་བ་གི་སྐབས་ལ་རྒྱུ་དེ་ཚོ་རེད། རོ་སྐྱུར་ཟོ་མར་དང་དེ་ཚོ་རེད་དེ། ཡིན་ནའི་དེ་ལ་ལྷག་པར་དེ་ག་རེ་རྒྱུ་དེ་ག་རེ་ཟེར་ན་འགྲམ་འཁྲུགས། འོ་འགྲམ་པ་དང་འཁྲུགས་པ། ཨ་ནི་ཁ་ཟས་མ་སྨིན་པ། ད་འགྲམ་པ་དང་འཁྲུགས་པ་ཟེར་ན་ཆམ་པ་འགྲམ་པ་ཆམ་པ་འཁྲུགས་པ། ཨ་ནི་འདབ་འགྲམ་གྱི་འགྲམ་པ་འདབ་འགྲམ་གྱི་འཁྲུགས་པ། འོ་དེ་ཚོ་བཤད་བསྡད་ཀྱི་ཡོད་རེད། ཨ་ནི་སྤྱོད་ལམ་གྱི་འཁྲུགས་པ་སྤྱོད་ལམ་གྱི་འགྲམ་པ། འོ་དེ་ཚོ་ཚང་མ་བཤད་ཀྱི་ཡོད་རེད། རེད་པ། ཨ་ནི་ཁ་ཟས་མ་སྨིན་པས། ད་ཁ་ཟས་མ་སྨིན་པ་དེ་ཕོ་བ་གི་ཁ་ཟས་མ་སྨིན་པ་བཤད་བསྡད་ཀྱི་ཡོད་རེད་པ། ཁ་ཟས་མ་སྨིན་པས་ཨ་ནི་ངན་ཁྲག་རྒྱས་ཏེ། ངན་ཁྲག་འདི་ངན་ཁྲག་འམ་བཅུད་གང་ཡང་རུང་བ་གཅིག་ཨ་ནི་རླུང་གི་ཡ་གི་གི་གློ་བ་གི་ས་ཆ་དེ་ཚོ་ལ་རིལ་རིལ་བཟོས་ནས། རིལ་རིལ་བཟོས་ནས་རླུང་གིས་བསྒྲིལ་ནས། ཨ་ནི་རླུང་ཟེར་ཡ་དེ་གོ་རྒྱུ་བ་མེད་ན་རིལ་རིལ་ཆགས་མ་རེད་པ། དེ་འདྲ་སོང་ཙང་རླུང་དེ་གིས་གོ་རྒྱུ་བ་བརྒྱབ་ནས་ཁོ་རིལ་རིལ་བཟོས་ནས་ཡ་གི་ལ་སྐྱེལ་གྱི་ཡོད་རེད། སྐྱེལ་ནས་ཁོ་ས་ཆ་གཅིག་ལ་བསྡད་ནས་ཨ་ནི་གཞི་ནས་ཨ་ནི་འབྲས་ནད་ཟེར་ན་དེ་ཡོང་གི་ཡོད་རེད། འོ་འདི་སྡོམ་བརྒྱབ་ཡོད་རེད། དེ་ལས་རྒྱས་པ་ཞུ་ཡ་ཡོད་རེད་དེ་ཚང་མ་ཞུ་ཐུབ་མི་འདུག་དེ་རེད། ད་ག་ནང་བཞིན་སྤྱོད་ལམ་དག་གིས་མ་བསྐྱེད་འགྲམ་མི་འབྱུང་ཟེར་ནས་འགྲམ་པ་ཟེར་ཡ་དེ། འགྲམ་པ་ཟེར་ཡ་དེ་ག་རེ། སྤྱོད་ལམ་དག་གིས་མ་བསྐྱེད་འགྲམ་མ་འབྱུང་། ནས་འགྲམ་པ་ཟེར་ཡ་དེ་ཨ་ནི་ས་ཆ་གཅིག་ནས་གཅིག་ལ་ཕར་འགྲམ་པ་ཟེར་ཡ་དེ་འདི་ཚང་མ་སྤྱོད་ལམ་གྱི་རེད། ཁྱེད་རང་གི་སྤྱོད་ལམ་ཡག་པོ་མ་བྱུང་བའི་དབང་གིས་ཨ་ནི་ནད་དེ་ཕར་འགྲམ་གྱི་ཡོད་རེད། ད་སྤྱོད་ལམ་འདི་ལ་ཨ་ནི་ཟས་སྤྱོད་ཀྱི་ཐོག་སྤྱོད་ལམ། ཨ་ནི་སྤྱོད་ལམ་གྱི་སྤྱོད་ལམ་མང་པོ་བརྗོད་དུས་ཨ་ནི་དེ་ཚོ་སོ་སོ་སོ་གི་ཐུགས་ལ་བཞག་དགོས་ཡ་དེ་གཅིག་ཆགས་དགོས་ཡ། ཨ་ནི་ད་འགྲམ་པ་དེ་ཨ་ནི་ཡུལ་ང་ཚོ་གློ་དོན་གྱི་ནང་ལོགས་ནས་ཨ་ནི་གློ་གི་ཡུལ་ལ་ཡར་འཁྱེར་བ་དེ་ལ་ཨ་ནི་གློ་གི་ཡུལ་ལ་འགྲམ་པ། འོ་འདི་བཤད་ཀྱི་ཡོད་རེད། འགྲམ་པ་ཟེར་བ། ད་འདི་ལ་ནད་རྟགས་ག་རེ་ཡོད་རེད། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་གློ་བ་གི་འབྲས་ནད་ཀྱི་སྐབས་ལ་ད་འབྲས་ནད་ཀྱི་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཞུ་མི་དགོས་པ་བྱས། རེད་པ། ཨ་ནི་ཅིག་སྤུ་རྩི་དང་ཆུ་སྐྲན་རླུང་སྐྲན་ཁྲག་སྐྲན་ཚིལ་སྐྲན་ཤ་སྐྲན་འོ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཞུ་མི་དགོས་པ་བྱས། དེའི་ནང་ནས་ནི་ད་རླུང་གི་འབྲས་ནད་ཡིན་པ་ཡིན་ན་དེ་ནི་ད་གིན་གོང་ལ་ངས་ཕྱི་ལུགས་ཀྱི་སྐབས་ལ་བཤད་པའི་ཨ་ནི་small cell lung cancer ཟེར་ཡ་འདི་མྱུར་པོ་ཞེ་པོ་ཁྱབ་མྱུར་པོ་ཞེ་པོ་ཟེར་ཡ་ཅིག་ཡོད་རེད། འོ་འདི་ཚོའི་གྲངས་སུ་རླུང་དང་འབྲེལ་བ་ཡོད་དོན་འདི་ཚོ་ཁྱབ་མྱུར་པོ་ཡོད་རེད། འདི་རླུང་གི་ཨ་ནི་འབྲས་ནད་འདི་འདྲ་ཡིན་པ་ཡིན་ན་འགོས་ནད་ཕར་ཚུར་ཁྱབ་ཡག་འདི་ཤུགས་ཆེན་པོ་ཡོད་རེད། སོ་སོའི་གཟུགས་པོའི་གནས་གཅིག་ནས་གཅིག་ལ་རེད་པ། འདི་གཅིག་ཐུགས་ལ་བཞག་དགོས་ཡ་དེ་རེད། ཨ་ནི་ད་འབྲས་ནད་ཀྱི་ཨ་ནི་འདི་རེད། རྟགས་དེ། གློ་འབྲས་མིད་པ་ན་ཞིང་ཟས་དམིགས་དཀའ། གློ་བ་འབྲས་ནད་ཡིན་པ་ཡིན་ན་མིད་པ་ན་གི་རེད། མིད་པ་ན་གི་རེད། ཨ་ནི་ཟས་དེ་མར་མིད་ཐུབ་ཀྱི་མ་རེད། ཟས་མར་མིད་པ་ལ་མར་བཏང་ཡག་ལ་དཀའ་ལས་ཁག་པོ་བྱེད་ཀྱི་རེད། མིད་དཀའ། ཨ་ནི་ཟས་མ་ཕྱིན་པ་ཡིན་ན། ཨ་ནི་གཟུགས་པོ་གི་ལྗིད་ཁོག་ཤོར་ཡག་དེ་རང་བཞིན་གྱིས་དེ་ནས་སྟོན་ཚར་བ། ཨ་ནི་ཁ་ལག་ཡག་པོ་མ་འགྲོ་ཡིན་ན། མངོན་སུམ་ཚད་མས་བསྙོན་མེད་ཀྱི་ཐོག་ནས་གཟུགས་པོ་སྐམ་འགྲོ་བ། ང་ཚོ་གི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནད་རྟགས་མང་པོ་གཅིག་ནང་ལོགས་ལ་དངོས་བསྟན་དང་ཤུགས་བསྟན་ཡོང་བསྡད་པ་དེ་ཚོ་འདྲ་པོ་ལུས་པོ་ལྗིད་ཁོག་ཆག་ཡག་ཚོ་ཤུགས་བསྟན་བྱེད་དགོས་པ་རེད། འོ་དེ་གཅིག་བྱ། ད་འདི་ལ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་བཅོས་ཐབས་ཀྱི་ཐབས་ལམ་ཐོག་ལ་སྨན་གྱི་ཐོག་ནས་ཟས་ཀྱི་ཐོག་ནས་སྤྱོད་ལམ་གྱི་ཐོག་ནས་ཨ་ནི་དཔྱད་ཀྱི་ཐོག་ནས་རྣམ་པ་བཞི་བཤད་བསྡད་དགོས་པ་རེད། ད་སྨན་ལྟ་བུ་ཆ་བཞག་པ་ཡིན་ན་ད་ན་ཚ་འདི་གློ་བ་འབྲས་ནད་རེད། གློ་བ་གི་སྨན་ཤ་སྟག་བཏང་འགྲིག་གི་ཡོད་མ་རེད། གློ་བ་གི་ན་ཚ་འདི་གློ་བ་གི་ངོ་བོ་རང་བཞིན་ག་འདྲའི་ཅིག་སྒང་ནས་བྱུང་འདུག་གས། ཨ་ནི་འདི་ཕོ་བ་གི་རང་བཞིན་ག་རེ་འདུག་ད་ལྟ་མི་འདི་ལ་བླ་གཉན་གྱི་ན་ཚ་ག་རེ་འདུག་གས། འོ་འདི་འདྲ་ཅིག་བཏང་། ད་ཅིའི་ཅིག་སྨན་བཅོས་ཅིག་སྙོམས་པོ་བྱས་ནས་སྨན་ཅིག་བཏང་ནས་ཆ་བཞག་པ་ཡིན་ན། ང་འདྲ་པོ་ཅིག་ནམ་རྒྱུན་དུ་སྨན་བཏང་གི་ཡིན་ན་ཨ་ནི་ཅིག་ཞོགས་པས་འདི་ལ་བསེ་རུ་25་དང་། ཞོགས་ཀས་བསེ་རུ་25་དང་སྐྲན་ཤིང་ཅིག་བཏང་། རེད་པ། ཞོགས་ཀས་གྲོད་ཁོག་སྟོང་པ་ལ། ད་ན་ཚ་གི་གཟུགས་པོའི་གནས་སྟངས་ལ་བལྟ་དགོས་རེད་ད། ཞོགས་པས་བསེ་རུ་25་དང་སྐྲན་ཤིང་རིལ་བུ་གསུམ་གསུམ་གསུམ་ཞིག་བཏང་། གྲོད་ཁོག་སྟོང་པ་ལ་བཏང་། ཆུ་ཁོལ་མ་མཉམ་དུ་སྦྲང་རྩི་བླུགས་ནས་བཏང་དགོས་ཡ་བྱས། ཉིན་གུང་འདི་ཟུངས་གསོ་ཡག་དང་གནས་སྟངས་མང་པོ་ཅིག་བལྟ་དགོས་དུས་ཙ་ནས་ཉིན་གུང་འདི་ལ་ཨ་ནི་ཀོ་ལ་11་ཅིག་བཏང་། རེད་པ། ཀོ་ལ་11་བཏང་། ད་དགོང་དག་འདི་ལ་ཨ་ནི་ཡང་ན་ཚ་གཞན་དག་མེད་པ་ཡིན་ན་ཨ་ནི་གློ་བ་རང་གི་སྨན་བཏང་དགོས་ཡ། སྤང་རྒྱན་15་དང་སྐྲན་ཤིང་། འོ་འདི་འདྲའི་ཞིག་བཏང་སོང་ན་ཡག་པོ་ཡོད་རེད། ད་བླ་གཉན་གྱི་ནད་གཞན་དག་ཡོད་ན་ཨ་ནི་དགོང་དག་གི་སྨན་དེ་ཡང་འགྱུར་བ་བཏང་དགོས་ཀྱི་ཡོད་རེད། ད་གློ་ཁོ་རང་ལ་བསམ་བཏང་ཡིན་ན་ད་ལྟ་ཞོགས་པས་བསེ་རུ་25་དང་སྐྲན་ཤིང་། ཉིན་གུང་ཀོ་ལ་11་རིལ་བུ་བཞི། དགོང་དག་སྤང་རྒྱན་15་དང་སྤྲིན་ཤེས། འོ་འདི་འདྲས་ཤིག་བཏང་ཐུབ་པ་ཡིན་ན། ན་ཚ་འདི་དཔེ་མི་སྲིད་ཡག་པོ་ལ་ཁྱད་པར་འགྲོ་གི་རེད། རེད་པ། ད་ཡིན་ནའི་གལ་ཆེ་ཤོས་གཅིག་ཨ་ནི་གཅིག་ཕྱི་ལུགས་ཀྱི་འགྲེལ་བརྗོད་ད་ག་རང་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ད་ག་རང་གློ་བ་གི་ན་ཚ་དེ་ཚོ་དང་པོ་ལམ་སང་ཨ་ནི་ར་ཧ་གོ་གི་རེད་ཟེར་ན། གོ་ཚོར་བ་ཁག་པོ་ཞིག་རེད། ཕྱི་ལུགས་ཀྱི་ཕ་གི་ལས་ལམ་སང་ཅིག་ངོས་འཛིན་ཐུབ་ཀྱི་མ་རེད། རིམ་པ་གློ་བ་གི་ན་ཚ་ཁག་ཅིག་རིམ་པ་ཡང་གསུམ་པ་བཞི་པ་སླེབས་ན་མ་གཏོགས་ཧ་གོ་གི་མ་རེད། དཔེ་ཁག་པོ་རེད། དེ་འདྲ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་པ། འོ་ང་རང་ཚོ་གློ་བ་གི་ན་ཚ་ཡོད་མཁན་མང་ང་ལ་ཁྱེད་རང་ཚོ་དོ་སྣང་བྱེད་དང་། སི་ཊེ་ཇི་3་དང་4་ལ་མ་གཏོགས་ཧ་གོ་གི་མ་རེད། འདི་ག་རེ་ཟེར་ན་ཡ་གི་གི་རྩ་སྦུག་འདི་དཔེ་ཆུང་ཆུང་ཁོས་གནོད་དེ་དུས་ཞེ་པོ་སྐྱེལ་གི་ཡོད་མ་རེད། གནོད་ཞེ་པོ་སྐྱེལ་དུས་ང་ཚོ་གནོད་ཏོག་ཙམ་སྐྱེལ་དུས་ང་ཚོས་སྣང་ཆུང་ཤོར་བསྡད་ཀྱི་ཡོད་རེད། ད་གནོད་སྡུག་ཅག་དེ་འདྲ་སྐྱེལ་དུས་ཨ་ནི་བརྟག་དཔྱད་བྱེད་ག་རེ་དུས་ཁོ་ཡ་གི་ལ་རིམ་པ་དུ་མ་སོང་ནས་སི་ཊེ་ཇི་བཞི་པ་ན་ཚ་སྡུག་ཅག་ཆགས་ཚར། འོ་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་སེམས་ལ་བཞག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྒྱུན་དུ་ཟས་སྤྱོད་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ད་ཅིག་ཐ་མག་རྩ་བ་རང་ནས་གཏོང་རྒྱུ་ཡོད་མ་རེད། གློ་བ་ན་ཚ་ཡོད་ནའི་རེད་མེད་ནའི་རེད་ར། ཐ་མག་གཏོང་རྒྱུ་ཡོད། གློ་ན་ཚ་ཡོད་ན་འབྲས་ནད་ཡོད་ན་ད་ཨ་ཅང་ཅང་ཐ་མག་གཏོང་རྒྱུ་ཡོད་མ་རེད། ཨ་ནི་ཅིག་བརྔོས་བཞག་ཀྱོག་དང་སྐྱུར་མོའི་རིགས་དང་ཚིག་བཞག་ཀྱོག་དེ་ཚོའི་རིགས་དེ་ཚོ་ཟ་རྒྱུ་ཡོད་མ་རེད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁ་ལག་དེ་ཚོ་ཡིན་ནའི་ཉུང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 ་ཐེངས་མང་པོ་ཟ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཆང་རག་རྩ་བ་ནས་གཏོང་རྒྱུ་ཡོད་མ་རེད། ཆང་རག་དང་ཁ་ནི་དང་ཨ་ནི་པཱན་ཟེར་ཡ་དང་སྣ་ཐག་འཐེན་ཡ་དང་ཟེར་ཡ་དེ་ཚོ་གི་ཞེ་པོ་ཅིག་གནོད་ཀྱི་རེད། གློ་ལ་ཧང་སང་ཡ་གནོད་ཀྱི་རེད་བ། ཨ་ནི་ཟུངས་གསོ་ཡག་གི་སྨན་དེ་དགོས་ཡ་དེ་གལ་ཆེན་པོ་རེད། ཕྱི་ལུགས་ཀྱི་ཕ་གི་ལ་ཅིག་ཁོང་ཚོ་གིས་ཟུངས་གསོ་ཡག་གི་སྨན་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བརྩི་གི་རེད། ག་རེ་ཟེར་ན་ཨ་ནི་སྨན་ཤུགས་ཆེན་པོ་བཏང་བ་ལ་གཟུགས་པོ་ལ་ཟུངས་ཡག་པོ་མེད་པ་ཡིན་ན་ཨ་ནི་སྨན་དེ་ཕ་གིའི་གཟུགས་པོས་ཁྱོག་མ་ཁྱོག་བྱས་ཨ་ནི་འདི་གིས་ཨ་ནི་ཟུར་ཕོག་ཡོང་། ཟུར་ཕོག་ཡོང་ནས་སྙིང་དང་དེ་འདྲས་ལ་དཀའ་ངལ་འཕྲད་ཡ་མགོ་ཡུ་འཁོར་ཡ་དེ་འདྲས་ལ་སོགས་པ་ཡོང་བསྡད་པ་དེ་ཚོ་ཚང་མ་ཕན་ཚུན་གཉིས་ཀ་གི་འགྲོ་སྟངས་གཅིག་པ་རེད། འདི་ཤེས་དགོས་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་ཁོ་རང་ལ་གློ་བ་གི་ཡུལ་ལ་ཨ་ནི་ཅིག་ལུས་སྟོད་ཀྱི་ན་ཚ་དེ་ཚོ་ལ་ཅིག་སྟོད་ཀྱི་ཕྱོགས་ལ་ཟངས་བུམ་རྒྱག་ཡག་དང་དམིགས་བསལ་གྱི་གློ་བ་ཁོ་རང་ལ་ཡང་ཅིག་གློ་བ་གི་གསང་ལ་གློ་གསང་ལ་ཨ་ནི་ཅིག་མེ་རྒྱབ་ཡག་ཨ་ནི་ཁྲག་གཏར་ཡག་འོ་དེ་འདྲའི་གི་རིགས་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཅིག་སྨན་པ་ཉམས་མྱོང་ཅན་ཡིན་ནའི་ཡོད་པ་ཡིན་ན་ཁོ་རང་ཚོ་གིས་གནང་གི་རེད། སྐབས་དེ་དུས་ལ། རེད་པ། དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་དེ་ད་ཨ་ནི་ཅིག་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་སྐབས་ལ་ཁྱེད་རང་ལ་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ད་ང་གིས་ལམ་སྟོན་ག་རེ་བྱེད་ཡ་ཡིན་པས་བཤད་པ་ཡིན་ན་ཨ་ནི་ཕྱི་ལུགས་ཀྱི་སྨན་བཅོས་ཀྱི་བརྒྱུད་རིམ་འདི་ཡང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ཅིག་བོད་སྨན་ཡིན་གཅིག་མིན་གཅིག་གནའ་དེང་ཟུང་འབྲེལ་བྱེད་དགོས་པ་རེད། གནའ་དེང་ཟུང་འབྲེལ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་འབྱུང་གི་རེད། རེད་པ། ཨ་ནི་ཅིག་ཁྱོད་ནི་ཁོ་རང་ད་ཅིག་ཕྱི་ལུགས་ཀྱི་སྨན་བཅོས་བྱེད་ཀྱི་མེད་ལབ་པ་ཡིན་ན་ངེས་པར་དུ་བོད་སྨན་བསྟེན་དགོས་ཀྱི་རེད། བོད་སྨན་གྱི་གནས་སྐབས་གཅིག་ཁྱེད་རང་ལ་སིང་དྲག་མ་གྲུབ་ཡིན་ན་གནས་སྐབས་གཅིག་ཁྱེད་རང་གི་ཚེ་དེ་ཕར་རིང་དུ་བཏང་ཐུབ་ཀྱི་རེད། ན་ཚ་དེ་མར་རྨ་དེ་མར་སོང་ནས་བཅག་ཐུབ་ཀྱི་རེད། ན་ཚ་མགོ་ནེམ་ཐུབ་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་རབ་བྱུང་རབ་ལ་བྱུང་བ་ཡིན་ན་ཕྱི་ལུགས་དང་བོད་ལུགས་གཉིས་ཀ་ཟུང་དུ་འབྲེལ་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ཨ་ནི་བརྒྱུད་རིམ་འདིའི་ནང་ལོགས་ལ་ཀི་མོ་ཐེ་ར་པི་བཏང་གི་ཡོད་ན་ཉི་མ་གསུམ་བཞི་ཅིག་བོད་སྨན་མ་བཏང་ན་འགྲིག་གི་རེད། རེད་པ། ཉི་མ་གསུམ་བཞི་ཀི་མོ་གི་ནུས་པ་དེ་ག་ལ་གང་འཚམ་ཞིག་མར་འཇམ་ལས་ཀ་བྱས་ཚར་བའི་གཞུག་ལ་ཉི་མ་གསུམ་བཞི་ནས་བོད་སྨན་མུ་མཐུད་ནས་བཏང་དགོས་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་བརྙན་ཐུང་འདི་ཏོག་ཙམ་མང་པོ་ཆགས་སོང་། མང་པོ་མ་ཆགས་རང་ཆགས་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་ལ་དགོངས་སེལ་ཞུ་གི་ཡིན། ཨ་ནི་མི་ཚང་མ་ལ་ཡག་པོ་ཅིག་ཤེས་ཡག་ཆེད་དུ་ཆ་ཚང་ཅིག་འདི་ནང་ལ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྗེས་མ་གི་ཨ་ནི་བརྙན་འཕྲིན་འདི་བརྒྱུད་རིམ་ནང་ལོགས་ལ་ངས་ཧེ་པ་ཊའི་ཊི་སི་ཟེར་བ་མཆིན་ནད་དུག་ཐབས་དང་འབྲེལ་བའི་ཨ་ནི་ཅིག་གནའ་དེང་གཉིས་ཀྱི་ཐོག་ནས་ཡང་ཨ་ནི་སྨན་བཅོས་ཀྱི་བརྒྱུད་རིམ་ཅིག་མར་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཐུགས་སྤྲོ་པོ་གནང་རོགས་གནང་།